ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ལྷན་རྒྱས་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་ལོའི་བོད་ཟླ་7པའི་ཚེས་9དང་། སྤྱི་ལོ་2016ལོའི་སྤྱི་ཟླ་9པའི་ཚེས་10རེས་གཟའ་སྤེན་པ་རེད། དེ་རིང་གི་གསར་འགྱུར་ཁག་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྦེལ་ཇམ་གྱི་རྒྱལ་ས་སྦར་སེལ་སི་ནང་འཚོགས་པའི་སེམས་དང་སྲོག་གི་ལྷན་ཚོགས་ཐེངས་31པ་དེ་དབུ་འབྱེད་ཀྱི་ཚོགས་མགོན་དུ་བཀའ་སློབ་གསུང་བཤད་མཛད་ཡོད་པ། བོད་ནང་གི་དགེ་འདུན་པ་གཉིས་གློ་བུར་དུ་རྒྱ་ནག་གིས་འཛིན་བཟུང་རྗེས་གར་ཡོད་ཤེས་རྟོགས་མེད་པ་དང་། ཡང་ཆབ་སྲིད་བཙོན་པ་གཞན་ཞིག་གློད་གྲོལ་ཐོབ་ཡོད་པའི་གནས་ཚུལ་སོགས་དང་། དེ་བཞིན་དཔྱད་གླེང་གི་ལེ་ཚན་ནང་། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་16པའི་གྲོས་ཆོད་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་མཇལ་ཁ་གནང་བའི་སྐོར་ལ་གླེང་མོལ་ཞུས་པ་བཅས། དེ་རིང་གི་ལས་རིམ་ཁག་རིམ་པས་གསན་གཟིགས་གནང་རོགས། ཕྱི་ཚེས་9ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྦེལ་ཇམ་གྱི་རྒྱལ་ས་སྦར་སེལ་སི་ནང་འཚོགས་པའི་སེམས་དང་སྲོག་གི་ལྷན་ཚོགས་ཐེངས་31པ་དབུ་འབྱེད་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་གྱིས། ཚོགས་ཞུགས་པ་མི་གྲངས་2000བརྒལ་བར་བཀའ་སློབ་གསུང་བཤད་མཛད་ཡོད་པ་རེད། Through analytical meditation or use reason, then that kind of sort of mental attitude, once you gain more experience, then your enemy, so-called enemy, will not disturb your peace of mind. ཕྱི་ཚེས་9ཉིན་སེམས་དང་སྲོག་གི་མཁས་པའི་ལྷན་ཚོགས་དེའི་བརྗོད་བྱ་གཙོ་བོ་ནུས་སྟོབས་དང་བྱམས་སྐྱོང་གི་སྐོར་ཡིན་ཞིང་། ཐོག་མར་མཁས་དབང་བཞི་ནས་སོ་སོར་གཏམ་བཤད་སྙིང་བསྡུས་རེ་གནང་གྲུབ་བསྟུན། ༸གོང་ས་མཆོག་དང་བཀའ་བསྡུར་དང་དྲི་བ་དྲིས་ལན་གནང་ཡོད་པ་རེད། དེ་བཞིན་ཉིན་རྒྱབ་ཏུ་བརྗོད་གཞི་གཉིས་པ་དེ་༸གོང་ས་མཆོག་ནས་མཁས་དབང་ཚོ་དང་ལྷན་སེམས་དང་སྲོག་གི་སྐོར་བགྲོ་གླེང་གནང་གི་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་དང་སྲོག་གི་ལྷན་ཚོགས་དེའི་བྱུང་རིམ་སྐོར་གསུང་བའི་ནང་། 1975ལོར་༸གོང་ས་མཆོག་ཡོ་རོབ་ནང་ཐོག་མར་ཕེབས་སྐབས། དེར་འཕྲུལ་ཆས་དང་ཚན་རིག་སོགས་ཕྱི་དངོས་པོའི་ཡར་རྒྱས་ཆེན་པོ་ཡོད་ཀྱང་། མང་ཚོགས་ཁྲོད་འགྲན་སེམས་དང་ཕྲག་དོག་སོགས་འཕེལ་རྒྱུ་ལས་སེམས་ནང་གི་བདེ་སྐྱིད་མེད་པའི་གཟིགས་ཚུལ་བྱུང་བ་དང་། སེམས་ཀྱི་ཞི་བདེ་བསྐྲུན་ཐབས་ལ་སེམས་རྒྱུད་དེ་རང་བཅོས་དགོས་སྟབས། དེར་བོད་ཀྱི་ནང་ཆོས་སྤྱི་དང་ལྷག་པར་དུ་སེམས་ཁམས་རིག་པའི་རྣམ་གཞག་ནས་ཕན་ཐོགས་རྒྱ་ཆེ་ཐོབ་རྒྱུ་ཡིན་སྐོར་བཀའ་གནང་སྟེ། ལྷན་ཚོགས་དེ་བཞིན་འགོ་འཛུགས་གནང་བ་ཞིག་ཡིན་སྐོར་ངོ་སྤྲོད་གནང་འདུག་ཡང་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གཏོར་བཤིག་མཚམས་འཇོག་གི་ཆེད་སུད་སི་ནང་ངོ་རྒོལ་སྐད་འབོད་གནང་ཡོད་པའི་སྐོར། རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གྱི་གྲྭ་ཤག་རྩ་བཤིག་གཏོང་བཞིན་པ་དེ་དག་ནི། རྒྱལ་སྤྱིའི་ཁྲིམས་སྲོལ་དང་རྒྱབ་འགལ་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་བའི་གཞི་རྟེན་ཞིག་ལ་བརྟེན། དེ་དག་འཕྲལ་དུ་མཚམས་འཇོག་དགོས་ཅེས་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་ངོ་རྒོལ་སྐད་འབོད་གནང་སོང་། དེ་ཡང་སུད་སི་གྲོང་ཁྱེར་ཛུ་རིག་གི་ཝེད་མི་ལེ་པི་ལ་སི་ཞེས་པའི་ས་གནས་སུ་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པ་དང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་མི་གྲངས་300ཙམ་ལྷན་འཛོམས་ཀྱིས་ཁ་ཤས་ཀྱི་ཕྱག་ཏུ་ཚོན་ཁྲ་ཅན་གངས་སེང་ཉི་ལྡན་བོད་ཀྱི་རྒྱལ་དར་འཁྱེར། ཡང་ཁ་ཤས་ཀྱི་ཕྱག་ཏུ་གསེར་རྟ་བླ་རུང་སྒར་རྩ་བཤིག་གཏོང་མཚམས་འཇོག་དགོས་ཅེས་པའི་འཕྲེད་དར་འཁྱེར་ཏེ། ཝེད་མི་ལེ་པི་ལ་སི་ནས་ཐད་དྲངས་བཱན་ཧོབ་ཤི་ཐ་ར་སི་བརྒྱུད། གོམ་བགྲོད་ཀྱིས་བེ་ལ་རི་ཡ་ཤི་ཐ་ར་སི་20འི་ནང་ཆེད་བཞུགས་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་འབྱོར་མཚམས། ཚང་མས་གཞུང་ཚབ་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། མཚམས་དེར་གུས་པ་གསར་འགོད་པས་ལས་འགུལ་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཞོན་པད་མ་ལགས་སུ་དེ་ལྟར་ལས་འགུལ་གོ་སྒྲིག་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུ་སྐབས། བླ་རུང་ཆོས་སྒར་སྒར་འདི་ནང་ལ་ཡང་གྲྭ་པ་མང་པོ་འདུག་གྲྭ་བཙུན་མང་དྲགས་ཤག་ཟེར་གྱི་རྒྱུ་མཚན་ལྡན་པ་ཅིག་རེད་མི་འདུག་དེ་འདྲ་སོང་ཙང་འདི་ལས་འགུལ་འདི་གའི་འདི་པ་གཏོར་བཤིག་བཏང་ཡ་ལས་འགུལ་འདི་གའི་མཚམས་འཇོག་གནང་རོགས་གནང་འདི་ཞུ་གི་ཡོད། ཡང་ལས་འགུལ་ནང་མཉམ་ཞུགས་གནང་མཁན་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ཚོགས་གཙོ་ཁ་པག་ལགས་སུ་མཉམ་ཞུགས་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུ་གི་ཡིན། རྒྱ་ནག་གིས་དངོས་གནས་དྲང་གནས་གྲངས་ཉུང་མི་རིགས་ཀྱི་ཐོག་གྲངས་ཉུང་མི་རིགས་ཀྱི་ཆོས་དང་རིག་གཞུང་དང་བཅས་པ་ལ་སྲུང་སྐྱོབ་བྱེད་ཀྱི་ཡོད་ན། གསེར་རྟ་བླ་རུང་སྒར་དེ་དཔེར་ན་བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ས་གི་གཞི་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་གཏོར་བཤིག་གཏོང་ཡོང་དུས་ཙམ་པ་ལ་རྒྱ་ནག་ཁོ་རང་ཚོའི་རྩ་ཁྲིམས་ཁོ་རང་ཚོས་རྡོག་རོལ་གཏོང་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། མཇུག་ཏུ་ལས་འགུལ་གོ་སྒྲིག་གནང་མཁན་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་མགྲིན་ཚབ་ནང་པ་ལགས་སུ་བཀའ་འདྲི་ཞུ་གི་ཡིན། བྱས་ནས་ད་རིང་ང་ཚོ་སྐད་འབོད་བྱེད་དགོས་རྒྱུ་མཚན་ག་ཡིན་ལབ་ན། ད་ལྟ་བོད་ནང་ལ་ལྷ་རུང་སྒར་ལ་ད་ལྟ་ང་ཚོ་ས་གནས་གཙོ་བོ་བོད་པའི་གི་ནང་པའི་ཆོས་སྦྱང་ས་འདི་ད་ལྟ་རྒྱ་མི་གིས་གཏོར་བཤིག་བཏང་བཞིན་པ་རེད། ད་འོ་འདི་བཀག་སྡོམ་བྱས་བྱས་ང་ཚོ་ད་རིང་འདི་འཛོམས་བྱས་ང་ཚོ་ད་རིང་སྐད་འབོད་བྱེད་ཀྱི་ཡོད་ཟེར། ད་ང་ཚོ། བཅར་འདྲི་གོ་སྐབས་གནང་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བཟུང་བའི་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་ནས་ཞུ་གི་ཡོད། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཐེངས་7པ་དེ་སྦེལ་ཇམ་གྱི་རྒྱལ་ས་སྦར་སེལ་སི་ནང་སྤྱི་ཟླ་9པའི་ཚེས་8ནས་11བར་འཚོགས་བཞིན་པ་དང་། དེར་འཛམ་གླིང་གི་ཡུལ་གྲུ་50ཙམ་ནས་ཚོགས་བཅར་བ་མི་གྲངས་250ཙམ་བཅར་ཡོད་ཅིང་། དེའི་ཁོངས་སུ་རྒྱ་རིགས་29ཙམ་ཡོད་འདུག་སྤྱི་ཚེས་8ཉིན་དབུ་འབྱེད་མཛད་སྒོའི་ཚོགས་མགོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གསུང་བཤད་སྩལ་བའི་ནང་། ༸གོང་ས་མཆོག་གིས་ཕུགས་དགོངས་ཆེན་པོ་གསུམ་དང་དེ་བཞིན་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་བའི་དམངས་གཙོའི་འཕེལ་རིམ་སྐོར་གསལ་བཤད་གནང་འདུག་ དམིགས་བསལ་བོད་དོན་རྒྱབ་སྐྱོར་བ་ཚོར་༧གོང་ས་མཆོག་ནས་བོད་ཀྱི་ཆོས་དང་རིག་གཞུང་ཁྱད་པར་བ་དེ་འཛམ་གླིང་སྤྱི་ལ་ཕན་བདེ་བསྐྲུན་པའི་ནུས་པ་ཡོད་པ་ཞིག་ལ་ངོས་འཛིན་གྱི་ཐོག་ནས་བོད་མིའི་རྩ་དོན་ལ་རྒྱབ་སྐྱོར་གནང་དགོས་པའི་སྐུལ་མ་གནང་བ་དང་། ད་བར་བོད་དོན་ཐད་ཤ་ཚ་སེམས་ཁུར་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། ཡང་ལྷན་ཚོགས་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྤྱིར་བོད་མིས་རྒྱབ་སྐྱོར་བྱེད་རྒྱུ་དེ་ལས་སླ་པོ་མེད་པའི་སྟེང་། རྒྱ་ནག་གཞུང་གིས་སུན་གཙེར་བཟོ་གི་ཡོད་སྐོར་གསུངས་པ་དང་འབྲེལ་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་གནང་འདུག། ཡང་སྲིད་སྐྱོང་མཆོག་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་དེ་ལམ་ལུགས་ལྡན་པ་ཞིག་ཡིན་པ་ར་སྤྲོད་གསལ་བཤད་དང་། ཡང་ཕྱོགས་གཞན་ཞིག་ནས་བལྟས་ན་བོད་ནང་གི་བོད་མི་རྣམས་རྒྱ་ནག་གཞུང་གི་བཙན་དབང་འོག་གནས་བཞིན་པ་མ་ཟད། རིག་གཞུང་ཉམས་སད་དང་ཁོར་ཡུག་གཏོར་སྐྱོན་སོགས་བཏང་བཞིན་པ་གསལ་སྟོན་གནང་སྟེ། བོད་མི་ཚོར་སོ་སོའི་རང་དབང་ཐོབ་ཐང་དགོས་ཞེས་པའི་བརྡ་ལན་གསལ་པོ་ཞིག་པེ་ཅིང་དུ་བཏང་དགོས་སྐོར་གསུངས་འདུག། ཡང་བོད་དོན་གྲོས་མོལ་གྱི་གནད་དོན་སྐོར་རིགས་གཅིག་རྐང་འཛིན་ཚེ་རིང་ཆོས་འཛོམས་ལགས་ཀྱིས་རྒྱ་བོད་ཉམས་ཞིབ་དོན་གཉེར་བ་རྣམས་ཀྱིས་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ཐད་བོད་ཀྱི་ཤུགས་རྐྱེན་ག་ཚོད་བཟོ་གི་ཡོད་མིན་གྱི་སྐོར་སོགས་གཏམ་བཤད་གནང་བའི་སྐོར་ཀརྨ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་དེ་རིང་ཚེ་རིང་ཆོས་འཛོམས་ལགས་ཀྱིས་ཨ་ནི་བོད་ཀྱི་གནད་དོན་དང་རྒྱ་གར་རྒྱ་ནག་གི་འབྲེལ་ལམ་ཐོག་ལ་ཨ་ནི་ཁོ་རང་གིས་ཞིབ་འཇུག་བྱས་པའི་གྲུབ་འབྲས་དེ་ངོ་སྤྲོད་གནང་བ་རེད། ཕྱི་ཟླ་9་པའི་ཚེས་8་ཉིན་བོད་རིགས་ན་གཞོན་རིགས་གཅིག་རྐང་འཛིན་ཆེད་གཉེར་བ་ཚེ་རིང་ཆོས་འཛོམས་ལགས་ཀྱིས་ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཊོན་ནང་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ། རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ཐོག་བོད་ཀྱི་གནད་དོན་གྱི་ཐོག་ནས་ཤུགས་རྐྱེན་དང་ཁྱད་པར་ག་ཚད་བཟོ་ཐུབ་མིན་གྱི་གནད་དོན་སྐོར་ལ་གཏམ་བཤད་ཅིག་གནང་སོང་། སྐབས་དེ་དུས་རྒྱལ་སའི་ཁུལ་གྱི་བོད་རིགས་གཙོ་བོ་བྱས་པའི་ཕྱི་རྒྱལ་བ་སོགས་མི་སྣ་20་ལྷག་ཙམ་ཞིག་ལྷན་འཛོམས་དེ་ལ་ཕེབས་འདུག། ཚེ་རིང་ཆོས་འཛོམས་ལགས་ཀྱི་གཏམ་བཤད་གཙོ་བོ་ནི་རྒྱ་གར་དང་རྒྱ་ནག་དེ་བཞིན་བོད་རིགས་གསར་འགོད་པ་དང་དོན་གཉེར་བ་ཞིབ་འཇུག་པ་གནང་མཁན་རྣམས་ཀྱིས་བོད་ཀྱི་གནད་དོན་དང་ལྷག་དོན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གནས་བབ་ཀྱི་ཐོག་ནས་རྒྱ་གར་དང་རྒྱ་ནག་གི་མཉམ་དུ་གྲོས་མོལ་གྱི་ཐོག་ཕན་གནོད་ག་ཚོད་བཟོ་གི་ཡོད་མེད་ཀྱི་རྩོམ་སྒྲིག་མང་དག་ཞིག་ལུང་འདྲེན་གནང་སོང་། དེ་བཞིན་རྒྱ་ནག་གི་ངོས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་དབུས་བོད་མིའི་སྒྲིག་འཛུགས་རྒྱ་གར་དུ་ཡོད་པ་དེ་གིས་རྒྱ་ནག་གི་བདེ་འཇགས་དང་བརྟན་ལྷིང་ཐོག་སེམས་འཚབ་ག་འདྲ་ཡོད་མེད་ཀྱི་སྐོར་ལ་གཏམ་བཤད་གནང་སོང་། དེ་བཞིན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མ་བཞུགས་པའི་དུས་བབ་དེའི་ནང་དུ་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་དང་ལྷག་དོན་དུ་བཙན་བྱོལ་དུ་གནས་པའི་བོད་མི་རྣམས་དང་དམིགས་བསལ་གྱི་བོད་རིགས་ན་གཞོན་རྣམས་ཀྱི་དྲག་སྤྱོད་ཀྱི་ཐབས་ལམ་དུ་འགྲོ་རྒྱུའི་དོགས་པ་དང་ཞེད་སྣང་ཡོད་དང་མེད་པའི་སྐོར་ལ་ཡང་རྩོམ་སྒྲིག་སྤེལ་བའི་ནང་དོན་ཁག་ངོ་སྤྲོད་གནང་སོང་། ཁོང་གིས་བྲིས་པའི་རྩོམ་སྒྲིག་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་མི་སྣ་དང་། དེ་བཞིན་རྒྱ་གར་གྱི་རྒྱ་ནག་གནད་དོན་དང་འབྲེལ་བ་ཡོད་པའི་སྲིད་བྱུས་གཏན་འབེབས་གནང་མཁན་མི་སྣ་ཁག་གིས་ཁོང་གི་ཞིབ་འཇུག་གི་སྙན་ཐོ་ཁག་ལ་དོ་སྣང་གནང་གི་ཡོད་པའི་སྐོར་ཚེ་རིང་ཆོས་འཛོམས་ལགས་ཀྱིས་ངོ་སྤྲོད་གནང་གི་འདུག། ཚེ་རིང་ཆོས་འཛོམས་ལགས་ཀྱི་གཏམ་བཤད་གསན་མཁན་ཀིརྟི་སྐྱབས་ལགས་ཀྱིས་བོད་རིགས་ན་གཞོན་ཆེད་གཉེར་ཉམས་ཞིབ་པས་འདི་འདྲའི་གི་ཞིབ་འཇུག་རྒྱ་ཆེན་པོ་གནང་བར་ཆེ་བསྟོད་གནང་གི་འདུག། ལས་རིམ་ཕྱོགས་བསྡུས་ཞུ་མཁན་ཀརྨ་རྡོ་རྗེ་ཡིན། ཡང་བོད་ནང་གི་དགེ་འདུན་པ་གཉིས་གློ་བུར་དུ་རྒྱ་ནག་གིས་འཛིན་བཟུང་རྗེས་གར་ཡོད་ཤེས་རྟོགས་མེད་པ་དང་། ཡང་ཆབ་སྲིད་བཙོན་པ་གཞན་ཞིག་གློད་གྲོལ་ཐོབ་ཡོད་པའི་གནས་ཚུལ་འདུག། བོད་ནས་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་མཁོ་སྤྲོད་གནང་བར་ལྟར་ན། ཉེ་ཆར་སྤྱི་ཟླ་8་པའི་ཚེས་24་ཉིན་གྱི་མཚན་མོར། མཛོད་དགེ་སོག་ཚང་དགོན་པའི་དགེ་འདུན་པ་བློ་བཟང་ཤེས་རབ་དང་། ད་ལོའི་སྤྱི་གཉེར་ཆེན་མོ་དགེ་འདུན་གྲགས་པ་ལགས་རྣམ་གཉིས་རང་རང་གི་གྲྭ་ཤག་ནས་གློ་བུར་དུ་རྒྱ་ནག་གི་མི་སྣ་སླེབས་ཏེ་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། ཁོང་གཉིས་ཀྱི་སྡོད་ཤག་ནང་གྲྭ་པ་གཞན་ཡོད་པ་རྣམས་འཛིན་བཟུང་བྱས་མེད་པ་རེད། ཁོང་རྣམ་གཉིས་བཙན་ཁྲིད་བྱས་པ་ནས་ད་བར་ཉིན་བཅུ་གྲངས་འགོར་ཡོད་ཀྱང་། ད་ལྟ་ས་གནས་གང་དུ་ཡོད་མེད་དང་། འཛིན་བཟུང་བྱེད་དགོས་དོན་སོགས་རྒྱ་ནག་གཞུང་གིས་གསལ་བཤད་གང་ཡང་བྱས་མེད་སྟབས། ནང་མི་ཉེ་འབྲེལ་ཚོས་སེམས་འཚབ་ཆེན་པོ་གནང་བཞིན་ཡོད་འདུག། ཡང་ཉེ་བའི་ལོ་ཤས་ནང་རྒྱལ་རོང་མཚོ་བདུན་ཀིརྟི་དགོན་པ་ནས་དགེ་འདུན་པ་གསུམ་གྱིས་བོད་དོན་ཆེད་རང་ལུས་མེར་སྲེག་བཏང་བ་སོགས་ཀྱི་གནས་ཚུལ་བྱུང་བར་བརྟེན། རྒྱ་ནག་གཞུང་གིས་སྔ་ཕྱིར་དང་ལྷག་དོན་2012་ལོར་དགེ་འདུན་པ་མང་པོ་ཞིག་འཇུ་བཟུང་བྱས་པའི་གྲས། དགེ་འདུན་པ་ཀླུ་སྒྲུབ་ལགས་ཟླ་འདིའི་ཕྱི་ཚེས་2་ཉིན་བཙོན་གྲོལ་བྱུང་ནས་ཕྱི་ཚེས་3་ཉིན་ཕྱིར་རང་ཁྱིམ་དུ་འབྱོར་ཡོད་པ་རེད། ས་གནས་བོད་མི་ཞིག་གིས་བརྗོད་ན། ཀླུ་སྒྲུབ་ལགས་སུ་དེ་སྔོན་རྒྱ་ནག་གཞུང་གིས་ལོ་5འི་ཁྲིམས་ཐག་བཅད་ཡོད་ཀྱང་། བཙོན་ཁང་ནང་ངལ་རྩོལ་གྱི་གྲུབ་འབྲས་ཡག་པོ་བྱུང་བར་བརྟེན་ནས་ལོ་གཅིག་སྔ་ནུབ་ཀྱི་བཙོན་གྲོལ་བཏང་ཡོད་པ་སོགས་གསུངས་འདུག། ཡང་བཞུགས་སྒར་རྡ་རམ་ས་ལར་འཛམ་གླིང་སྤྱི་སྤྱོད་ཀྱི་གསོ་ཐབས་ཉིན་མོ་སྲུང་བརྩི་དང་བསྟུན་ནས་ནད་པ་ཚོར་རིན་མེད་བརྟག་དཔྱད་དང་སྨན་བཅོས་གནང་བཞིན་པའི་སྐོར། ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། དེ་རིང་འཛམ་གླིང་ཕྱི་སྤྱོད་གསོ་ཐབས་ཉིན་མོ་སྲུང་བརྩི་དང་སྟབས་བསྟུན། རྡ་ས་ལུས་ཁམས་གསོ་བཅོས་ཁང་དུ་ནད་པ་ཚོར་རིན་མེད་བརྟག་དཔྱད་དང་སྨན་བཅོས་གནང་བཞིན་འདུག། དེ་ཡང་ཕྱི་ལོ་2016་ཟླ་བ་9་པའི་ཚེས་8་ཉིན་འཛམ་གླིང་ཕྱི་བཅོས་གསོ་ཐབས་ཉིན་མོ། World Physiotherapy Day། སྲུང་བརྩི་ཞུ་བ་དང་སྟབས་བསྟུན་བཞུགས་སྒར་རྡ་རམ་ས་ལའི་བདེ་ལེགས་སྨན་ཁང་གི་ཉེ་འཁྲིས་སུ་ཡོད་པའི་ལུས་ཁམས་གསོ་བཅོས་ཁང་དང་། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་གྲོང་ཁྱེར་ནང་རྟེན་གཞི་བྱས་པའི་བོད་མིའི་ནུས་གསོ་བསྟི་གནས་ཁང་། Tibetan Ability Center། ཞེས་པ་གཉིས་ཟུང་འབྲེལ་ཐོག་ནས་རྡ་ས་ལུས་ཁམས་གསོ་བཅོས་ཁང་དུ་རྐང་ཚིགས་དང་སྒལ་ཚིགས། ལག་ཚིགས་སོགས་མིའི་རུས་ཁོག་དང་རྩ་དང་འབྲེལ་བའི་ནད་པའི་རིགས་ལ་རིན་མེད་བརྟག་དཔྱད་དང་སྨན་བཅོས་གནང་བཞིན་འདུག། ལས་འཆར་འདི་དང་འབྲེལ་བའི་སྐོར་ལ་ལུས་ཁམས་གསོ་བཅོས་ཁང་གི་སྨན་པ་བསྟན་འཛིན་འཇིགས་མེད་ལགས་ཀྱིས་འགྲེལ་བརྗོད་གནང་གསལ་དུ། གལ་ཆེན་པོ་མཐོང་བྱས་ད་དེ་སྲུང་བརྩི་བྱས་པས་ན་ང་ཚོས་ཅིག་མི་མང་པོ་ཅིག་ད་ཧ་གོ་གི་རེད་ཟེར་བ། རིན་མེད་བྱས་བྱས་དེ་གནད་འགག་ཧ་གོ་གི་རེད། གཙོ་བོ་གནད་འགག་ཧ་གོ་གི་མི་འདུག། འཕྲོད་བསྟེན་ལ་དོ་སྣང་ཉུང་ཉུང་བྱས་དེ་བྱས་པས་འདི་བྱས་གོ་རྟོགས་སྤེལ་རང་ཆེད་དུ་ཡིན། སྐབས་དེར་སྨན་བཅོས་ཆེད་དུ་ཡོང་བའི་ནད་པ་ཁག་ཅིག་གིས་རང་རང་སོ་སོའི་ནད་གཞི་དང་ཚོར་སྣང་དང་འབྲེལ་བའི་སྐོར་བརྗོད་དོན་ལ། ང་དེ་རིང་ཕ་གི་གླིང་སྐོར་འགྲོ་ཡིན། གླིང་སྐོར་འགྲོ་དུས་དེ་རྒན་གསོ་ཁང་གི་འདི་ལ་སྨན་བཅོས་བྱེད་ཀྱི་རེད། རུས་པ་དང་རྩ་སྟེང་ཕན་ཡོང་ཟེར་ང་འདིར་ཡོང་ཡིན། པུས་མོ་དང་ནི་སྐེད་པ་ན་འདི་ཡོང་ཡིན། ད་རེས་དེ་ན་སྨན་བཅོས་བྱེད་ག་འོང་ཡིན། ང་པུས་མགོ་ན་གི་འདུག། པུས་མགོ་ན་གི་འདུག། པུས་མགོ་ལ་སྨན་བཅོས་བྱེད་ག་འོང་ཡིན། དེ་འདྲ་རིན་པ་མ་ལབ་གི་ཚོ་ནི་སོ་ནང་ནི་ཚོར་བ་དཔེ་ཡག་པོ་ཤར་བྱུང་། དཔེ་ཡག་པོ་བྱུང་སོང་བསམ་གི་འདུག། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ལུས་ཁམས་གསོ་བཅོས་ཁང་འདི་བཞིན་ཕྱི་བཅོས་གསོ་ཐབས་སྨན་པ་བསྟན་འཛིན་འཇིགས་མེད་ལགས་དང་སྨན་པ་དཔའ་ཆེན་བཟང་པོ་ལགས་གཉིས་ཐུན་མོང་ཐོག་ཕྱི་ཡི་རོགས་སྐྱོར་གང་ཡང་མེད་པའི་ཐོག་ཁོང་ཉིད་སྒེར་གྱི་ངོས་ནས་2013་ལོར་བཙུགས་པ་ཞིག་ཡིན་པའི་སྐོར་སྨན་པ་བསྟན་འཛིན་འཇིགས་མེད་ལགས་ཀྱིས་ངོ་སྤྲོད་གནང་བྱུང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་མིའི་མཉམ་འབྲེལ་ཁག་15འི་འཛིན་སྐྱོང་ཚོགས་ཆེན་ཐེངས་16་དེ་སྒང་ཏོག་ནང་ཚོགས་ཡོད་པའི་སྐོར་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། བོད་མིའི་སྤྱི་མཐུན་མཉམ་འབྲེལ་15འི་ཚོགས་ཆེན་ཐེངས་16་པ་དེ་རྒྱ་གར་བྱང་ཤར་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་སྒར་དུ་ཟླ་བ་འདིའི་ཕྱི་ཚེས་7་ནས་9་བར་ཉིན་གྲངས་གསུམ་རིང་ཚོགས་གནང་རྒྱུ་ཡིན་པ་རེད་འདུག། དེ་ཡང་ད་རིང་སྔ་དྲོ་ཕྱག་ཚོད་9་པའི་ཐོག་ར་ཝང་ལ་བོད་མིའི་གཞིས་ཆགས་ཀྱི་ཚོགས་ཁང་ནང་དབུ་འབྱེད་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཛད་སྒོའི་སྐུ་མགྲོན་དུ་སྐུ་མགྲོན་གཙོ་བོ་དཔལ་ལྡན་ནང་སྲིད་བཀའ་བློན་སྐུ་ངོ་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་དང་། དམིགས་བསལ་སྐུ་མགྲོན་བཀའ་ཟུར་དང་སྤྱི་མཐུན་མཉམ་འབྲེལ་སློབ་སྟོན་པ་སྐུ་ངོ་རྒྱ་རི་སྒྲོལ་མ་མཆོག། གཞན་ཡང་འབྲས་ལྗོངས་མངའ་སྡེའི་མཉམ་འབྲེལ་སྐུ་ཚབ་སྐུ་ཞབས་པད་མ་རྡོ་རྗེ་ལགས་དང་སྐུ་ཞབས་སི་ཨར་རའི། ར་ཝང་ལ་དང་སྒང་ཏོག་གི་ས་གནས་འགོ་འཛིན་རྣམ་པ། བོད་མིའི་སྤྱི་མཐུན་མཉམ་འབྲེལ་སྤྱི་ཁྱབ་འགན་འཛིན་དང་ཚོགས་གཙོས་གཙོས་པའི་གཞིས་ཆགས་ཁག་15འི་མཉམ་འབྲེལ་གྱི་ཚོགས་གཙོ་དང་དྲུང་ཆེ། འགན་འཛིན། དེ་བཞིན་ར་ཝང་ལ་ས་འཐུས་ཚོགས་གཙོ་དང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་བཅས་ཁྱོན་མི་གྲངས་90་བརྒལ་བ་ལྷན་འཛོམས་ཐོག་སྐུ་མགྲོན་གཙོ་བོ་ནང་སྲིད་བཀའ་བློན་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་ནས་ཚོགས་བཅར་བ་ཡོངས་ལ་ལམ་སྟོན་བཀའ་སློབ་གནང་དོན་དུ། རྗེས་མ་ལོ་50འི་སྒང་ལ་མི་རབས་སླེབས་ཡོང་བའི་དུས་ཚོད་ཆ་བཞག་པ་ཡིན་ན། ད་ལྟ་དཀའ་ངལ་མེད་པ་ཞིག་གནས་བསྡད་ཡག་ད་གནས་བབ་ཅིག་ད་ལྟ་ང་ཚོས་ད་བསམ་བློ་དང་དགོངས་པ་བཞེས་དགོས་ཡག་གི་གནས་སྟངས་གཅིག་ཏན་ཏན་ཆགས་བསྡད་ཡོད་རེད། དེ་རྗེས་དམིགས་བསལ་སྐུ་མགྲོན་བཀའ་ཟུར་སྐུ་ངོ་རྒྱ་རི་སྒྲོལ་མ་མཆོག་ནས་བོད་མིའི་གཞིས་ཆགས་ཁག་སྲ་བརྟན་དང་འཚོ་བའི་གནས་བབ་ཡར་རྒྱས་ཡོང་ཐབས་སུ་ནུས་པ་མཉམ་རུབ་སྤུངས་དགོས་སྐོར་ཁོང་ནས་གསུངས་དོན། ང་རང་ཚོ་དགྲ་གི་ནས་བལྟས་པའི་ནས་ང་རང་ཚོ་སྤོབས་པ་བྱེད་ཡ་དེ་འདྲས་ཅིག་ང་ཚོ་ཡོང་ཐུབ་ཡ་སྒང་ལ་ང་ཚོས་རྒྱུན་དུ་ནས་ཚང་མས་ཀྱི་ནུས་པ་མཉམ་དུ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག། དེ་བཞིན་མཛད་སྒོའི་ཐོག་ཨོ་རི་ས་ཕུན་ཚོགས་གླིང་མཉམ་འབྲེལ་དང་རྡོར་གླིང་སོ་ན་ཏྲ་མཉམ་འབྲེལ་བཙུགས་ནས་ལོ་ངོ་50་ཧྲིལ་པོ་སྤྱི་ཚོགས་ལ་ཞབས་འདེགས་དང་མཐུན་འགྱུར་རྒྱ་ཆེ་ཞུས་པར་ལེགས་གསོལ་བྱ་དགའ་གསོལ་སྩལ་དང་། ཤེལ་བདག་མཉམ་འབྲེལ་ཚོགས་མིའི་ཕྲུ་གུ་10འི་མཚན་གཞུང་རྒྱན་དྲུག་གི་མཉམ་འབྲེལ་སློབ་ཡོན་ཐོབ་མཁན་རྣམས་གསལ་བསྒྲགས་གནང་སྟེ་མཛད་སྒོ་མཇུག་སྒྲིལ་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆའི་ཚོད་ལྟ་ཐེངས་ལྔ་པ་དེ་བྱས་པར་ཨ་རི་དང་རྒྱ་ནག་གཙོས་རྒྱལ་ཁབ་མང་པོས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། བྱང་ཀོ་རི་ཡས་ཕྱི་ཚེས་9་ཉིན་རྡུལ་ཕྲན་མཚོན་ཆ་ཐེངས་ལྔ་པ་དེ་ཚོད་ལྟ་བྱས་ནས་ལེགས་གྲུབ་བྱུང་ལུགས་གཞུང་འབྲེལ་བརྙན་འཕྲིན་ནང་ཁྱབ་བསྒྲགས་བྱས་ཡོད་པ་དང་། དེ་ནི་ད་བར་དུ་བྱང་ཀོ་རི་ཡས་སྤེལ་བའི་གཞི་རྒྱ་ཆེ་ཤོས་ཀྱི་རྡུལ་ཕྲན་མཚོན་ཆ་ཚོད་ལྟ་དེ་ཡིན་ཞིང་། གས་གཏོར་གྱི་ཟིལ་ཤུགས་དེ་དེ་སྔོན་གྱི་ལྡབ་གཉིས་ཡིན་པ་དང་། ས་ཡོམ་འགུལ་ཚད་5.3་གྱི་ཟིལ་ཤུགས་དང་འདྲ་པོ་ཡོད་ཚུལ་ལྷོ་ཀོ་རི་ཡས་འགྲེལ་བརྗོད་བྱས་འདུག། བྱང་ཀོ་རི་ཡས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཀོད་ཁྱབ་བཏང་མིན་ལ་མ་བལྟས་པར་གང་བྱུང་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་པར་རྒྱལ་ཁབ་མང་པོས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་ཅིང་། དེ་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་ཉི་ཧོང་དང་ལྷོ་ཀོ་རི་ཡ་གཉིས་ཁྱིམ་མཚེས་རྒྱལ་ཁབ་ཡིན་པའི་ཆ་ནས་སེམས་ཁུར་འཕར་མ་ཞིག་ཡོད་མོད། འོན་ཀྱང་རྒྱ་ནག་དང་ཨུ་རུ་སུ། ཨ་རི་བཅས་ཀྱིས་ཀྱང་དེ་ལ་དོ་ཁུར་ནན་པོ་བྱས་ཡོད་ཅེས་དང་། དེ་བཞིན་ཨུ་རུ་སུའི་ཕྱི་འབྲེལ་ལྷན་ཁང་གི་བློན་ཆེན་མཆོག་གིས། ང་དེ་ལ་སེམས་ཁུར་ཆེན་པོ་ཡོད། ངེས་པར་དུ་མཉམ་འབྲེལ་གྲོས་ཆོད་ལག་བསྟར་བྱེད་དགོས་ཞེས་བློ་འཚབ་ཡོད་ཚུལ་བཏོན་འདུག། དེ་བཞིན་རྒྱ་ནག་གཞུང་གིས་ཀྱང་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་ཚོད་ལྟའི་བྱ་སྤྱོད་ལ་སྐྱོན་བརྗོད་ཀྱི་གསལ་བསྒྲགས་སྤེལ་འདུག་ལ། དེ་མིན་ཉི་ཧོང་དང་ཀོ་རི་ཡ་སོགས་རྒྱལ་ཁབ་མང་པོ་ཞིག་ནས་ཀྱང་བྱང་ཀོ་རི་ཡས་ཡང་བསྐྱར་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་པར་སྐྱོན་བརྗོད་བྱས་པ་དང་ཆབས་ཅིག་དམ་དྲག་ཉེས་ཆད་གཅོད་དགོས་པའི་རེ་འདུན་ཤུགས་ཆེ་བཏོན་ཡོད་པ་རེད། མཐའ་མཇུག་ཏུ་ལྡི་ལི་ས་གནས་པད་མ་བཀོད་སྐྱིད་སྡུག་ནས་འཁྲབ་སྟོན་གནང་བའི་ཨ་མའི་བུ་མོ་ཞེས་པ་དེ་གཟིགས་འབུལ་ཞུ་རྒྱུ་དང་འབྲེལ་དེ་རིང་གི་ལས་རིམ་མཇུག་བསྡོམས་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་།